བླ་མའི་རྣལ་འབྱོར་དང་འབྲེལ་བའི་གི་བླ་མ་སེམས་དཔའ་སུམ་བརྩེགས་ཀྱི་ད་ཞལ་ཐང་བྲིས་དང་དེ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གཞིར་བཞག་བྱས་ཡོད་ན་ད་འདི་འདྲས་ཆགས་ཀྱི་ཡོད་རེད། ཐམས་ཅད་དུ་ནི་ས་གཞི་དང་། སྲིན་མ་ལ་སོགས་དམིགས་པ་དང་ཟེར་ཚིགས་བཅད་དེ་ས་གཞི་བྱིན་གྱིས་བརླབས་པ་ཟེར། ས་གཞི་ཡིད་དུ་འོང་བ། འཇམ་ཞིང་ཡིད་དུ་འོང་བ། ཨ་ནི་ལྷ་དང་མིའི་མཆོད་པའི་རྫས་ཟེར་ཏེ་ཨ་ནི་ས་གཞི་དེ་སྟོང་པ་ཙམ་མ་ཡིན་པར་བླ་མ་མདུན་ལ་སྒོམ་དུས་པ་ལ་དེ་ཡི་གི་མདུན་ལ་ཡང་ཨ་ནི་ལྷ་ཡི་མཆོད་པ་དང་མི་ཡི་མཆོད་པ་ཨ་ནི་དངོས་སུ་བཤམས་པ་ཡིད་ཀྱིས་སྤྲུལ་པ་གི་མཆོད་པ་ཅིག་བསམ་བློ་བཏང་། ཨོ་ན་མོ་བྷ་ག་ཝ་ཏེ་ཟེར་ཏེ་ད་མཆོད་པ་དེ་ཡང་མཆོད་པ་བསམ་གྱིས་མི་ཁྱབ་པའི་གི་མཆོད་པ་ལ་འགྱུར་ཡག་གི་འགྱུར་སྔ་བྱས། ད་དེ་ལྟར་གྱི་སོ་སོ་གི་མཆོད་པ་བླ་ན་མེད་པ་བཤམས་ཤིང་ཨ་ནི་བླ་མ་སེམས་དཔའ་སུམ་བརྩེགས་མདུན་ལ་གསལ་བསྡད་པའི་དེའི་སྒོམ་བཟླས་དེ་ཨ་ནི་དཀོན་མཆོག་གསུམ་ལ་ཡང་བདེན་སྟོབས་བརྗོད་པ་བྱས། བདེན་པའི་གི་སྟོབས་དེ་བརྗོད་པ་ཡིན་ན་སོ་སོ་གི་བདེན་པ་དེ་འགྲུབ་ཐུབ་ཀྱི་ཡོད་རེད་བ། དེའི་ཆེད། ད་བདེ་ཆེན་ལྷུན་གྲུབ་ཆོས་སྐུའི་མཁའ་དབྱིངས་སུ། སྣ་ཚོགས་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། སེང་གེས་བཏེགས་པའི་འོད་འབར་ནོར་བུའི་ཁྲི། ཆོས་ཀྱི་ཉི་ཟླ་རྒྱས་པའི་གདན་སྟེང་དུ་ཟེར་དུས་པ་ལ་ཨ་ནི་མདུན་གྱི་ནམ་མཁའ་ལ་ཡང་བཞུགས་ཁྲི་དེ་བསམ་བློ་བཏང་ཡ་རེད། བཞུགས་ཁྲི་དེ་ད་བཞུགས་ཁྲི་སྤྱན་རས་གཟིགས་བླ་མའི་རྣལ་འབྱོར་ནང་གི་བཞུགས་ཁྲི་དེ་ག་ནས་བྲིས་དགོས་ཀྱི་རེད་ཟེར་ན། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་གི་བཞུགས་ཁྲི་བྱས། བཞུགས་ཁྲིའི་རྩེ་དེ་ལ་ནོར་བུའི་མེ་འབར་བྱས། ཨ་ནི་བཞུགས་ཁྲིའི་སྒང་གི་གདན་དེ་ལ་ཆོས་ཀྱི་ཟེར་དུས་པ་ལ་པདྨ་བྱས། ཨ་ནི་ཉི་ཟླ་ཟེར་དུས་པ་ཉི་མའི་གདན་སེར་པོ་ཅིག་དང་ཟླ་བའི་གདན་དཀར་པོ་ཅིག་བྱས། བཞུགས་ཁྲི་དང་གདན་དེ་དེ་བྱས། སྙིང་རྗེའི་གཏེར་ཆེན་འཕགས་མཆོག་འཇིག་རྟེན་དབང་། རྣམ་པ་ངུར་སྨྲིག་འཆང་བའི་ཟློས་གར་ཅན། རྩ་བའི་བླ་མ་སུམ་ལྡན་རྡོ་རྗེ་འཛིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་པའི། དཀར་དམར་མདངས་སེར་མཛེས་པའི་འཛུམ་ཞལ་ཅན་ཟེར་དུས་པ་ད་བཞུགས་ཁྲིའི་སྟེང་ལ་བཞུགས་མཁན་གྱི་གང་ཟག་དེ་གང་དག་ཅིག་ཡོད་རེད་ཟེར་ལབ་ཡིན་ན། རྣམ་པ་ངུར་སྨྲིག་འཆང་བའི་ཟློས་གར་ཅན་ཟེར་རྣམ་པ་རབ་ཏུ་བྱུང་བའི་རྟགས་ཆ་ལུགས་ཡིན་པ། ཨ་ནི་རྩ་བའི་བླ་མ། དབང་བསྐུར་རྒྱུད་བཤད་མན་ངག་གནང་བ་རྡོ་རྗེ་འཛིན་པ། ཨ་ནི་རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཟེར་དེ་རེད། ཞལ་རས་དེ་དག་རྟེན་འབྲེལ་གྱི་དབང་དགུང་ལོ་ཆུང་ཆུང་། དགུང་ལོ་ཆུང་ཆུང་ཞལ་རས་གང་མཛེས་མཛེས་ཅིག་བྲིས་དགོས་འདུག་དང་དེ་བྲིས་པ་ནི་བསོད་ནམས་ཆེ་བ། བླ་མ་སྒོམ་ཡ་སྒོམ་པའི་སྐབས་ལ་ཨ་ནི། ད་བླ་མའི་གི་སྐུ་པར་བཞེངས་དུས་བླ་མ་ཅིག་དགུང་ལོ་བགྲེས་པོ་བགྲེས་པོ་དེ་འདྲས་དང་། ཨ་ནི་ཅིག་ཞལ་རས་མི་མཛེས་པ་དེ་འདྲ་བཞེངས་ཡིན་ན་སོ་སོ་ལ་རྟེན་འབྲེལ་ལ་གནོད་ཀྱི་འདུག་བ། དེ་འདི་ཡོད་ལ་ཞལ་རས་དེ་ལ་ཡང་དཀར་དམར་མདངས་དང་ལྡན་པ། ཨ་ནི་ཞལ་འཛུམ་མདངས་དང་བཅས་པ་ཅིག་ཚུར་བཞེངས། ད་དེ་འདྲ་བའི་བླ་མ་གི་ཕྱག་མཚན་དེ་ཕྱག་གཡས་ཐུགས་ཀར་ལ་ཆོས་འཆད་ཀྱི་ཕྱག་རྒྱ་བྱས། ཆོས་འཆད་ཀྱི་ཕྱག་རྒྱ་བྱས། ཆོས་འཆད་ཀྱི་ཕྱག་རྒྱ་དེ་ཡི་ལས་ཕར་མེ་ཏོག་པདྨ་དཀར་པོ་ཅིག་འཁྱུད་བྱས་གླེགས་བམ་དང་རལ་གྲི་གིས་མཚན་པ་བྱས། གླེགས་བམ་རལ་གྲིས་མཚན་པའི་པད་དཀར་དང་ཟེར་ཕྱག་གཡས་པ་དེ་བྱས། ཕྱག་གཡོན་མ་དེ་གཡོན་པ་མཉམ་བཞག་བྱས། རྩིབས་སྟོང་འཁོར་ལོ་བསྣམས་ཟེར་ད་ལྟ་རྒྱལ་བ་རིན་པོ་ཆེ་གསེར་གྱི་འཁོར་ལོ་དེ་ཆོས་སྲིད་ཟུང་འབྲེལ་གྱི་མཚོན་དོན་རེད། སྲིད་ཀྱི་བྱ་བ་བཞག་ཚར་རེད། ད་དགུང་ལོ་བགྲེས་འགྲོ་དུས་པ་ཆོས་ཕྱོགས་ཀྱི་བྱ་བ་ཁོ་ན་བྱེད་དུས་པ་ལ་སྐུ་ཚེ་རིང་པོ་བཞུགས་ཡག་གི་རྟེན་འབྲེལ་གྱི་ཆེད་དུ་ལ་ཕྱག་གཡོན་མཉམ་བཞག་ཚེ་ཡི་བུམ་པ་བསྣམས་དེ་བྱས། དེ་བྲིས་དགོས་གསུངས་སོང་། དེ་སྒོམ་གསུངས་སོང་། ད་དེ་བྲིས་དགོས་རེད་བ། ཨ་ནི་གུར་གུམ་མདངས་དེ་ཆོས་གོས་རྣམ་པ་གསུམ་གསོལ་བ་བྱས། ཨ་ནི་དབུ་ཞྭ་པཎ་ཞྭ་གསོལ་བ་བྱས་སེར་པོ། ད་ཕུང་ཁམས་སྐྱེ་མཆེད་ཡུལ་དང་ཡན་ལག་ན། རིགས་ལྔ་ཡབ་ཡུམ་སེམས་དཔའ་སེམས་མ་དང་། ཁྲོ་བོ་རང་བཞིན་དཀྱིལ་འཁོར་ཡོངས་རྫོགས་པ། སྣ་ལྔའི་འོད་ཕྲེང་འཁྲིགས་པའི་གུར་ཁྱིམ་དབུས་ཟེར་ཏེ། ལུས་དཀྱིལ་གྱི་ལྷ་སྒོམ་ཚུལ་རེད། ད་ལུས་དཀྱིལ་གྱི་ལྷ་སྒོམ་ཚུལ་གསང་བ་འདུས་པ་དང་གཅིག་པ་གཅིག་རྐྱང་རེད། ད་དེ་དེ་ནང་ལ་བྲིས་ཤེས་ཀྱི་མ་རེད། དེ་མིན་ཕུང་པོ་ལྔ་ཁམས་དྲུག་སྐྱེ་མཆེད་12་དེ་བ་ཚང་མ་བྱང་ཆུབ་སེམས་དཔའ་སེམས་དཔའ་དང་སེམས་མ་ཨ་ནི་ཁྲོ་བོ་དང་འོ་ད་དེ་འདྲའི་ཚུལ་སྒོམ་སྟངས་ཅིག་རེད། དེ་གསང་བ་འདུས་པའི་ལུས་དཀྱིལ་གཞི་བཞག་འདྲ་བོ་རེད། ཨ་ནི་བཞུགས་ཁྲིའི་སྟེང་ལ་བཞུགས་དུས་བ་ལ་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་བྱས། གང་དང་གང་གདུལ་བྱ་གང་དང་གང་འདུལ་བ་ལ་ཨ་ནི་རྫུ་འཕྲུལ་གྱི་བཀོད་པའི་གི་བཀོད་པ་སྣ་ཚོགས་པ་ཅིག་བྱས། ད་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་བྱས། ད་དམ་ཚིག་སེམས་དཔའ་བྱས། ད་དེ་དམ་ཚིག་སེམས་དཔའ་དེའི་ཐུགས་ཀ་ལ་ཡེ་ཤེས་སེམས་དཔའ་སྒོམ་དགོས་རེད་བ། ཐུགས་ཀ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀ་ལ་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི། ཕྱག་དང་པོ་ཐལ་མོ་སྦྱར་བ། ཕྱག་དང་པོ་གཡས་འོག་མ་དེ་ཤེལ་གྱི་ཕྲེང་བ་བྱས། གཡོན་འོག་མ་དེ་པདྨ་དཀར་པོ་བྱས། ཨ་ནི་རིན་པོ་ཆེ་དང་རིན་པོ་ཆེའི་རྒྱན་དང་དར་གྱི་ན་བཟའ་མཛེས་པ་གསོལ་བ་བྱས། རི་དྭགས་པགས་པའི་གི་ནུ་མ་གཡོན་པ་བཀབ་པ་ཟེར། ད་ནམ་རྒྱུན་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་ཡོངས་གྲགས་དེ་ལ་རི་དྭགས་པགས་པའི་ནུ་མ་གཡོན་པ་བཀབ་པ་དེ་ཡོད་མ་རེད། ད་དེ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་འདི་ཡེ་ཤེས་སེམས་དཔའ་དེ་ལ་རི་དྭགས་པགས་པའི་ནུ་མ་གཡོན་པ་བཀབ་པ་དེ་བྱས། བའི་ལང་ཚོ་བྱས། དཀར་པོ་བྱས་སྐུ་མདོག་དཀར་པོ། ཨ་ནི་གདན་དེ་ལ་བཞུགས་སའི་གདན་དེ་ལ་པདྨའི་གདན་དང་ཟླ་བའི་དཀྱིལ་འཁོར་གྱི་ཟླ་བའི་གདན་གྱི་སྟེང་དུ་ཨ་ནི་སྐྱིལ་ཀྲུང་དུ་བཞུགས་པ། ད་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་དེའི་ཕྱག་དང་པོ་གཉིས་ཐལ་མོ་ཐུགས་ཀར་ཐལ་མོ་སྦྱར་ཡ་དེ་ལ་ནོར་བུ་ཡོད་པ་བྲིས་མཁན་གཅིག་དང་ནོར་བུ་མེད་པ་བྲིས་མཁན་ལུགས་གཉིས་འདུག་ཨ་ནི་སྒོམ་སྡེ་ལྷ་རམས་པ་གི་ཚིག་མཛོད་ཆེན་མོ་གི་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎིའི་འགྲེལ་བཤད་ཀྱི་ཁ་ཐུག་དེ་ལ་གཟིགས་པ་ཡིན་ན། སྤྱན་རས་གཟིགས་ཕྱག་བཞི་པ་དེ་གི་ཕྱག་དང་པོ་གཉིས་ལ་ནོར་བུ་བཅུག་ཡ་དེ་ནོར་རེད་བྲིས་ཤོག་རེད། ནོར་རེད་ཟེར་ལ་རེད། ད་དམ་ཚིག་སེམས་དཔའ་ཡེ་ཤེས་སེམས་དཔའ་ད་ཏིང་ངེ་འཛིན་སེམས་དཔའ་དེར། དེའི་ཐུགས་ཀར་ཏིང་ངེ་འཛིན་སེམས་དཔའ་ནས་ཧྲཱིཿ་ཡིག་དཀར་པོ་ཅིག་སྤྱན་རས་གཟིགས། དེའི་ཐུགས་ཀ་ལ་ཧྲཱིཿ་ཡིག་དཀར་པོ་ཅིག་བྱས། ཧྲཱིཿ་ཡིག་དཀར་པོ་དེ་ལ་འོད་ཟེར་ཕྱོགས་བཅུར་འཕྲོས་ནས། ཕྱོགས་བཅུར་འཕྲོས་ནས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཚུར་སྤྱན་དྲངས་འདུས་པ་ལ། སྤྱན་དྲངས། མ་ད་ཧྲཱིཿ་ཡིག་དཀར་པོ་བྱས། ཐུགས་ཀར་འོད་ཟེར་ཕྱོགས་བཅུར་འཕྲོ་བ་བྱས། ཨ་ནི་བླ་མའི་གནས་གསུམ་ཟེར་དུས་པ་དམ་ཚིག་སེམས་དཔའ་བླ་མ་རྒྱལ་བ་རིན་པོ་ཆེ་གི་སྤྱི་བོ་ཨོཾ་མགྲིན་པ་ཨ་ཐུགས་ཀ་ཧཱུྃ་བྱས། ད་ཐུགས་ཀའི་ཧཱུྃ་ཡིག་ལྗང་གུ་དེ་ལས་ཕར་འོད་ཟེར་འཕྲོས་ནས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཚུར་སྤྱན་དྲངས་འདུས་པ་ལ་བླ་མའི་ཐུགས་ཀའི་ཧཱུྃ་ལ་ཚུར་ཐིམ། བླ་མ་ཐུགས་ཀའི་ཧཱུྃ་ལ་ཐིམ་ནས་བླ་མ་ཨ་ནི་ཀུན་འདུས་ནོར་བུའི་ལུགས་སུ་གསལ་འདེབས་པ་ཟེར། ད་སྐྱབས་གནས་ཀུན་འདུས་ཀྱི་ལུགས་སུ་གསལ་འདེབས་པ་དེ་རེད། ད་བརྒྱ་གོ་གཅིག་ཆོད་ཟེར། ད་སྒོམ་བདེ་ཤོས་བྱིན་རླབས་ཆེ་ཤོས་དེ་དེ་ཆགས་བསྡད་ཡོད་རེད་བ། ད་དེའི་ཡོད་ལ་མ་སེམས་གཙོ་མཚན་དཔེ་ཟེར་དེ་ཡན་ལག་བདུན་པ་བྱས། དེའི་གཞུག་ལ་ཨ་ནི་འོ་ད་དེ་ནས་རེད། ད་ཡན་ལག་བདུན་པའི་གི་ནང་ལས་བདུན་ཡན་ལག་དང་པོ་དེ་ཕྱག་འཚལ་བའི་ཡན་ལག་དེ་རེད། སེམས་གཙོ་མཚན་དཔེས་མཛེས་པའི་མཐོང་གྲོལ་སྐུ། སྙན་འཇེབས་དྲུག་ཅུའི་དབྱངས་ལྡན་འགག་མེད་གསུང་། ཚངས་དབྱངས་མཁྱེན་བརྩེ་དཔག་པར་དཀའ་བའི་ཐུགས། གསང་གསུམ་རྒྱན་གྱི་འཁོར་ལོ་གུས་ཕྱག་འཚལ་ལོ་ཟེར། ད་སྤྱན་རས་གཟིགས་བླ་མའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཕྱག་འབུམ་ཕྱག་འཚལ་དགོས་བྱུང་ན། བླ་མ་སེམས་དཔའ་སུམ་བརྩེགས་མདུན་གྱི་ནམ་མཁའ་ལ་ཚུར་གསལ་བཏབ། ཨ་ནི་དེའི་སྒང་ནས་ཨ་ནི་ཕྱག་འཚལ་དགོས་རེད། ད་འདི་ཚིག་འདི་གཞི་བཞག་ཅིག་འགྲོ་གི་འདུག་ན་ཕྱག་འཚལ་བ་བྱས། ཕྱག་འཚལ། ཡང་ཚིག་དེ་མེད་པས་ན་ཡང་། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་བྲལ་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་ཕྱག་འཚལ་ལོ་ཟེར་གི་ཕྱག་འཚལ་བའི་ཚིག་དེ་བྱས་བྱས་ཕྱག་འཚལ་ན་ཡག་པོ་ཡོད་རེད། ད་དེ་སྐུ་གསུང་ཐུགས་ལ་ཕྱག་འཚལ་བ་བྱས། ད་ཡན་ལག་བདུན་པའི་ནང་ལས་གཉིས་པ་མཆོད་པ་ཕུལ་བའི་ཡན་ལག་ཟེར་དེ་རེད། བདག་པོས་བསྲུང་དང་མ་བསྲུངས་མཆོད་པའི་རྫས། དངོས་བཤམས་ཡིད་སྤྲུལ་ལུས་དང་ལོངས་སྤྱོད་དང་། དུས་གསུམ་བསགས་པའི་རྣམ་དཀར་དགེ་ཚོགས་ཀུན། ཀུན་བཟང་མཆོད་སྤྲིན་རྒྱ་མཚོར་དམིགས་ནས་ཕུལ། ད་བདག་ཏུ་བཟུང་བའི་མཆོད་པ། བདག་ཏུ་མ་བཟུང་བའི་རི་ར་བ་ཆུ་དང་མེ་ཏོག་སྣ་ཚོགས་པ་དེ་དག་ཐམས་ཅད་སོ་སོའི་ལ་ཡོད་པ་དེ་དངོས་སུ་བཤམས། ཨ་ནི་མེད་པའི་ནས་པའི་མཆོད་པ་བསམ་གྱིས་མི་ཁྱབ་པ་ཡིད་ཀྱིས་སྤྲུལ་ནས། ཨ་ནི་ཡང་བླ་མ་ལ་འདས་མ་འོངས་དུས་གསུམ་གྱི་བསགས་པའི་དགེ་ཚོགས་མཐའ་དག་བླ་མ་སྐུ་ཚེ་བརྟན་པའི་ཆེད་དུ་ལ་ཕུལ་གྱི་ཡོད་ནའང་འདྲ། བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་ཆེད་དུ་ཕུལ་གྱི་ཡོད་ནའང་འདྲ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཡག་གི་ཆེད་དུ་ཕུལ་གྱི་ཡོད་ན། དུས་གསུམ་དགེ་ཚོགས་རྣམ་དཀར་རྣམས་ཀུན་བཟང་མཆོད་སྤྲིན་རྒྱ་མཚོ་ལ་དམིགས་ནས་ཕུལ་བ་བྱེད། ད་ཡན་ལག་བདུན་པའི་གསུམ་པ་བཤགས་པའི་ཡན་ལག་ཟེར་དེ་རེད། མ་རིག་ཐིབས་པོ་སྨག་གིས་ཡིད་ནོན་པའི། བཅས་རང་ཁ་ན་མ་ཐོ་སྡིག་ལྟུང་སོགས། ལོག་པར་ཕྱིན་པའི་རྨོངས་པ་ཅི་མཆིས་པ། འགྱོད་གདུང་དྲག་པོས་དམིགས་མེད་ངང་དུ་བཤགས་ཟེར། ད་སོ་སོ་མ་རིག་རྨོངས་པ་གི་དབང་དུ་ཨ་ནི་ལུས་ངག་ཡིད་གསུམ་གྱི་སྡིག་པ་གང་དག་ཅིག་བསགས་པ་ཡིན་ན་ཡང་དེ་དག་ཐམས་ཅད་བླ་མའི་གི་སྐུ་མདུན་ལ་འགྱོད་སེམས་དང་བཅས་པའི་སྒོ་ནས་ད་བཤགས་དགོས་རེད་ཟེར། དུག་ཁོང་དུ་སོང་བ་ནང་བཞིན་ཅིག་ད་ང་ད་ལྟ་སྐྱེ་བ་ཐོག་མེད་ནས་བསགས་པ་སྡིག་པ་ཡོད་རེད། དེའི་སྒང་ལ་ཚེ་འདི་ལ་བསགས་བཞག་མྱོང་གི་སྡིག་པ་དེ་དག་ཐམས་ཅད་ད་ངས་ཀྱི་ཚེ་འདིའི་སྟེང་ལ་བཤགས་མ་ཐུབ་པ་ཡིན་ན་སྐྱེ་བ་ཕྱི་མ་ཨ་ནི་ངན་སོང་ལ་སྐྱེ་གི་རེད་བསམ་པ་ཅིག་ཚེ་འདི་ལས་ཕྱི་མ་གལ་ཆེ་བ་བྱས། ཨ་ནི་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་ཙང་སོ་སོ་གི་སྡིག་པ་ག་རེ་བྱས་ཞུས་མེད། གཙོ་སྡིག་པ་ཆེ་ཤོས་ནི་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་དགེ་འདུན་གྱི་དབྱེན་བྱས་པ། ཨ་ནི་དུ་བ་ཡོད་སོང་ནས་འགྱོད་སེམས་བྱས་ཤིང་ད་སྡིག་པ་ལ་འབྲས་བུ་ངན་པ་རེད་འདུག་སྡིག་པ་ལ་ཡོན་ཏན་གཅིག་ར་ཡོད་པ་དེ་སྡིག་བཤགས་བྱས་ནས་དག་རྒྱུ་ཡོད་པ་དེ་རེད་གསུངས་རེད། ཨ་ནི་ཡན་ལག་བདུན་པ་གི་ནང་ནས་བཞི་པ་དེ་དཔལ་ལྡན་བླ་མའི་རྣམ་པར་ཐར་པ་དང་ཐེག་གསུམ་རྒྱལ་བ་རང་གཞན་ཐམས་ཅད་ཀྱི་དུས་གསུམ་རྣམ་དཀར་དགེ་བའི་ཕུང་པོ་ལ་སྙིང་ནས་བསམ་པ་ཐག་པས་ཡི་རང་ངོ་། རྗེས་སུ་ཡི་རང་ཡན་ལག་ཟེར་དེར། ཨ་ནི་སོ་སོ་གི་དྲིན་ཅན་རྩ་བའི་བླ་མ་གི་རྣམ་པར་ཐར་པ་དང་མཛད་པ། ཨ་ནི་ཉན་ཐོས་དང་རང་རྒྱལ་བྱང་སེམས། ཨ་ནི་རང་དང་གཞན་གྱི་དགེ་རྩ་དུས་གསུམ་ལ་རྣམ་དཀར་ཕུང་པོ་གང་ཡིན་པ་དེ་དག་ཐམས་ཅད་ལ་ཨ་ནི་སྙིང་ནས་བསམ་པ་ཐག་པས་རྗེས་སུ་ཡི་རང་སྒོམ་དགོས་རེད། ད་རྗེས་སུ་ཡི་རང་དེ་ཕྲག་དོག་གི་གཉེན་པོ་རེད། ཨ་ནི་མི་གཞན་དག་གི་དགེ་རྩ་རླབས་པོ་ཆེ་ཅིག་ བྱེད་ཀྱི་འདུག་ན་དེ་ལ་རྗེས་སུ་ཡི་རང་བསྒོམས་པས་ན་རྗེས་སུ་ཡི་རང་བའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། འོ་དེ་བྱས་རྗེས་སུ་ཡི་རང་སྒོམ་དགོས་རེད་གསུང་གི་རེད། སེམས་པ་སྐྱིད་པོ་ཡོད་རྗེས་སུ་ཡི་རང་སྒོམ་ཐུབ་པས་ན། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས། ད་ཡན་ལག་བདུན་པ་དང་དྲུག་པ་དེ་རེད། དྲུག་པ་དེ་རེད་བ། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་སུ་ཡི་རང་དམ་ཚོགས། དམ་ཆོས་སྐབས་གསུམ་ལྷ་ཡི་རོལ་མོ་འདྲ། ཟབ་ཞི་དབྱངས་སུ་འཁྲོལ་བའི་ཡིད་ཅན་ཀུན། ཤེས་ཉོན་སྒྲིབ་པའི་གཉིད་ལས་བསླང་དུ་གསོལ། ད་བླ་མ་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་། གདུལ་བྱ་གི་ཉོན་མོངས་པ་དང་ཤེས་བྱའི་གི་སྒྲིབ་པ་དག་པའི་ཆེད་དུ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ཞུས་ཏེ། བླ་མ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ཞུས་ཏེ། སྲིད་ཞིའི་མུ་མཐའ་བྲལ་བའི་མངོན་མཐོ་ཀུན། འགྲོ་ཀུན་གཏན་བདེའི་དབུགས་དབྱུང་མ་ཐོབ་པར། ཞལ་གསུང་དབྱེ་བ་མི་ཕྱེད་སྐྱིལ་མོ་ཀྲུང་། གཞོམ་མེད་རྡོ་རྗེ་ཁྲི་ལ་བརྟན་པར་ཤོག་ཟེར། ད་ཆོས་ཀྱི་འཁོར་ལོ་བསྐོར་ཚར་བའི་གཞུག་ཏུ་ལ་བླ་མ་མྱ་ངན་ལས་མི་འདའ་ཕྱིར་གསོལ་བ་འདེབས་པར་བྱ། སྲིད་པ་འཁོར་བ་ཐོག་མ་མེད་པ་ནས་ད། སྲིད་ཞིའི་མུ་མཐའ་བྲལ་བའི་མངོན་མཐོ་ཀུན། འགྲོ་ཀུན་གཏན་བདེའི་དབུགས་དབྱུང་མ་ཐོབ་པར་ཟེར་དུས་པ་ད། འཁོར་བ་ལ་གནས་པའི་སེམས་ཅན་ཐམས་ཅད་འགྲོ་བ་ཀུན། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་ལ་བླ་མ། ཨ་ནི་སེམས་ཅན་གྱི་དོན་ལ་བཞུགས་རོགས་གནང་ཟེར་ད། དེའི་ཆེད། དྲུག་པ་དེ་བྱས། རྣམ་དཀར་ལེགས་བྱས་བགྱིས་དང་བགྱིད་འགྱུར་ཀུན། རྗེ་བཙུན་བླ་མ་འབྲལ་མེད་རྗེས་འཛིན་གྱི། ཀུན་བཟང་དཀྱིལ་ཆོག་སྨོན་ལམ། ཡོངས་གྲུབ་ནས་འགྲོ་ཀུན་དོན་དུ་རྫོགས་བྱང་ཐོབ་ཕྱིར་བསྔོ་བ་ཟེར། ད་བསྔོ་བ་བྱ་བ་ཟེར། བསྔོ་བའི་ཡན་ལག་དེ་ཡིན་གསུངས་རེད། ཕྱག་འཚལ་བ་དེ་ང་རྒྱལ་གྱི་གཉེན་པོ་བྱེད། མ་མི་ལ་གུས་ཞབས་བྱེད། བླ་མ་གུས་ཞབས་བྱེད་དགོས་རེད་བ། མཆོད་པ་ཕུལ་བ་དེ་སེར་སྣའི་གི་གཉེན་པོ་བྱེད། རྗེས་སུ་བཤགས་པ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཆར་གྱི་གཉེན་པོ་བྱེད། རྗེས་སུ་ཡི་རང་སྒོམ་ཡ་དེ་ཕྲག་དོག་གི་གཉེན་པོ་བྱེད། བླ་མ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ཞུ་ཡ་དེ་ཆོས་སྤོང་གི་ལས་བསགས་པའི་སྡིག་སྒྲིབ་སྦྱོང་ཡ་བྱེད། བླ་མ་མྱ་ངན་ལས་མི་འདའ་ཕྱིར་གསོལ་བ་འདེབས་པ་དེ། འོ་ད་སོ་སོ་གི་ཚེ་སྒྲུབ་མཆོག་ཏུ་གྱུར་པ། ཨ་ནི་སོ་སོ་གི་གཞན་གྱི་སྲོག་མང་པོ་བཅད་ཤོར་བ་དེའི་གི་སྡིག་པ་དག་ཡ་ལ་བླ་མ་མྱ་ངན་ལས་མི་འདའ་ཕྱིར་གསོལ་བ་འདེབས་པ་བྱེད། ད་བླ་མ་སྐུ་ཚེ་བརྟན་པའི་གི་ཆེད་དུ་གསོལ་བ་འདེབས་པ་དེ་སོ་སོ་གི་ཚེ་སྒྲུབ་མཆོག་ཏུ་གྱུར་པ་དེ་ཡིན་གསུངས་རེད། ཨ་ནི་བསྔོ་བ་དེ་ལས་རྒྱུ་འབྲས་ལོག་ལྟ་གི་གཉེན་པོ་བྱེད། བསྔོ་བ་ཟེར་དུས་རྒྱུ་དགེ་བ་བསགས་ནས་འབྲས་བུ་བདེ་བ་འབྱུང་བ་ཅིག་བཤད་དགོས་རེད་བ། དེ་ཡིན་གསུངས། ཡན་ལག་བདུན་པ་རང་རང་གི་ཕན་ཡོན་དེ་དེ་རེད། ད་བླ་མ་སེམས་དཔའ་སུམ་བརྩེགས་མདུན་ལ་གསལ་འདེབས། དེ་ལ་ཡན་ལག་བདུན་པའི་གི་སྒོ་ནས་ཚོགས་བསགས་སྒྲིབ་པ་སྦྱངས་ཚར་བའི་གཞུག་ལ། ད་བླ་མའི་སྐུ་གསུང་ཐུགས་ཀྱི་དངོས་གྲུབ་འདོད་ཡག་གི་ཆེད་དུ་ལ་ཨ་ནི་ཞུ་ཡག་ཆེད་དུ་ལ་མཎྜལ་ཕུལ་བ་བྱས། ད་མཎྜལ་ས་གཞི་བུ་གཞི་ཆོས་གཞི་མཎྜལ་རི་རབ་གླིང་བཞི་ཉི་ཟླ་རྒྱན་པ་སངས་རྒྱས་ཞིང་ལས་མི་འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་ད་མཎྜལ་འདི་མཆོག་ཏུ་གྱུར་པ་ཡིན་གསུངས། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱི། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་ཀུན་གསུམ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན། ཡི་དམ་གུ་རུ་རེ་ན་མི་རེ་བ་ཁ་མེད་ད་ཡང་མེད་ཟེར། ད་མཎྜལ་བྱེད། མཎྜལ་དེ་ཡང་ནམ་རྒྱུན་གྱི་དེ་ཕུལ་ས་དེ་ན་ཕུལ་བས་ན། མཎྜལ་ཕུལ་ཡ་དེ་ན་ཕུལ་བས་ན། མཎྜལ་ཕུལ་ཚར་བའི་གཞུག་ལ་བླ་མ་སྐུ་ཚེ་བརྟན་པའི་ཆེད་དུ་ཡིན་ན། མཎྜལ་དེ་ཕར་བླ་མ་དངོས་ཕྱོགས་ལ་ཕར་གཏོར། བླ་མའི་སྐུ་གསུང་ཐུགས་ཀྱི་དངོས་གྲུབ་དེ་སོ་སོ་ལ་ཚུར་ཞུ་ཡ་ཆེད་དུ་ཡིན་ན་མཎྜལ་དེ་ཨ་ནི་ཚུར་སོ་སོ་གི་བྲང་ལ་ཚུར། ད་མ་ཅིག་ཤིག་དུས་དེ་འདྲ་བྱེད་དགོས་རེད་ཟེར། བྲང་ལ་ཚུར་ཁ་སྦྱར་ཅིག་དེ་འདྲ་བྱེད་དགོས་རེད་ཟེར་ལ་རེད། ད་དེ་མཎྜལ་ཕུལ་ཚར་བའི་གཞུག་ལ་ཨ་ནི་སེམས་དཔའ་སུམ་བརྩེགས་གསལ་འདེབས་རྒྱུ་གི་རྗེ་བཙུན་བླ་མ་གི་ཐུགས་ཀའི་ཧྲཱིཿ་ཡིག་ལས། ཨ་ནི་བདུད་རྩི་འོད་ཟེར་སྣ་ལྔ་རྒྱུན་བབས། བདུད་རྩི་འོད་ཟེར་སྣ་ལྔ་རྒྱུན་བབས། རང་གི་སྤྱི་བོ་ནས་ཞུགས། ཨ་ནི་སྡིག་སྒྲིབ་མཐའ་དག་སྦྱངས། མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐོབ་པར་གྱུར་སོང་བསམ་པ་ཞིག་ད། བླ་མའི་གི་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་སྣ་ལྔ་པ་ཅིག་བབས་དགོས་རེད་ཟེར། འོད་ཟེར་ཁ་དོག་ལྔ་མ་དཀར་སེར་དམར་ལྗང་སྔོ། དེ་དག་ཀྱང་སོ་སོའི་སྤྱི་བོ་ལས་མར་ཐིམ་ནས་སོ་སོའི་ལུས་ངག་ཡིད་གསུམ་བསགས་པའི་སྡིག་སྒྲིབ་ཐམས་ཅད་དངོས་གནས་དུག་ལོག་ཆུ་ལ་བཀྲུས་པ་ཐམས་ནང་བཞིན་ཅིག་ནག་པེར་པེར་མར་དག་སོང་བསམ། ཨ་ནི་ལྷག་པར་དུ་སོ་སོ་གི་མཐའ་འཁོར་དུ་དྲིན་ཆེན་ཕ་མ་གཉིས་ལས་གཙོས་པའི་གི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་ལ་ཡང་འོད་ཟེར་དེ་ག་རང་འཕྲོས་ནས་ཨ་ནི་ལས་ངན་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་ཅིག་ཨ་ནི་ལྷག་པར་དུ་སོ་སོ་ལ་ནད་ན་ཚ་དེ་འདྲ་ཡོད་པས་ན། དཔེར་ན་སོ་སོ་ལ་དབུགས་བསགས་ཀྱི་ན་ཚ་འདྲ་བོ་དང་ཁྲག་ཤེད་ཀྱི་ན་ཚ་འདྲ་བོ་དང་། ན་ཚ་དེ་འདྲ་ཡོད་སོང་ན་བླ་མའི་ཐུགས་ཀ་ནས་མར་འོད་ཟེར་འཕྲོས་ཡོང་དུས་བ་ལ་འོད་ཟེར་དེའི་སྟོབས་ཀྱིས་ཨ་ནི་བླ་མ་གི་བྱིན་རླབས་ཀྱིས་ལས་ངན་སྡིག་སྒྲིབ་ནད་ན་ཚ་གདོན་གནོད་པ་ད་གང་དག་བྱས་ན་དག་ནས་མཐའ་འཁོར་དུ་གནས་པའི་སེམས་ཅན་ཐམས་ཅད་ཡང་དག་ལུས་དྭངས་གསལ་ཡིད་ཀྱི་རང་བཞིན་དུ་གྱུར། ཕྱི་བལྟས་ནང་གསལ་ནང་བལྟས་ཕྱི་བལྟས་འགྱུར་ཞིག་དཔེ་དེ། ཤ་ཁྲག་གདོས་བཅས་ཀྱི་ལུས་འདི་ཕར་དག་ནས་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་ཞིག་སྒོ་ནས་ཨ་ནི་བླ་མ་ལ་གསོལ་འདེབས་ཡང་དང་ཡང་དུ་ཞུ་བའི་སྒོ་ནས་ ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་ལ་རཱ་ག་མ་དུ་ཤྲཱི་ཧཱུྃ་ཀྲྀཏ་སོ་མ་ནི་ཛྙཱ་ན་ཤྲཱི་ས་ན་དྷ་ར་ས་མུ་ནི་ཤྲཱི་བྷ་ལ་སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར་ནས་གཟུངས་སྔགས་འདི་བགྲང་དགོས་རེད། ད་དེ་སྔགས་འདི་བགྲང་བའི་སྐབས་དུས་ལ། བླ་མའི་གི་ཐུགས་ཀ་ལས་མར་འོད་ཟེར་སྣ་ལྔ་རྒྱུན་བབས། ཨ་ནི་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་ཟེར་དེ་ད་སྒྲ་དེ་ག་རང་བསམ་བློ་བཏང་ཡིན། སྒྲ་དེ་སེམས་ཅན་མཐའ་དག་གིས་ཐོས་བྱས་སེམས་ཅན་མཐའ་དག་འཁོར་བ་ངན་སོང་གི་སྡུག་བསྔལ་ལས་བྲལ་སོང་བསམ། འོ་ད་དེ་འདྲའི་གི་མོས་པ་བྱེད་དགོས་རེད། གསང་སྔགས་མོས་པས་སྒྲུབ་པ་ཟེར། ད་དེ་ལ་ཨ་ནི་བདུད་རྩི་འབེབས་སྦྱང་ཅིག་བྱེད་པ་ཟེར། ད་སྔགས་དེ་ཕྲེང་སྐོར་གཅིག་ཟེར་བགྲང་བྱས། ད་གཙོ་བོ་བླ་མའི་གི་ཐུགས་ཀའི་ཧྲཱིཿ་ཡིག་དཀར་པོ་དེ་ལས་མདུན་ལ་སྒོམ་ཤོར་བ་སེམས་དཔའ་སུམ་བརྩེགས་མདུན་ལ་སྒོམ་པའི་ཧྲཱིཿ་ཡིག་དཀར་པོ་དེ་ལས་ཚུར་འོད་ཟེར་སྣ་ལྔ་ཅིག་སོ་སོ་སྤྱི་བོ་ལ་ཐིམ་སྟེ་ཟུག་སྟེ་ཉོ་ཅིག་ད་མཐའ་སྐོར་དུ་སེམས་ཅན་ཐམས་ཅད་ལ་དེ་ག་རང་བསམ་བློ་བཏང་ཅིག་འོད་ཟེར་སྣ་ལྔ་དེ་ཕུབ། དེ་ལས་མར་བདུད་རྩི་གི་རྒྱུན་གྱིས་ལུས་དྭངས་གསལ་འོད་ཀྱི་ད་སྡིག་པ་སྤྱིར་བཏང་ཆུ་ལ་བཀྲུ་ཡ་ཡོད་མ་རེད་གསུངས་རེད་བ། ཡིན་ནའི་སྔགས་ཀྱི་མོས་པ་དང་བླ་མའི་རྣལ་འབྱོར་དང་འབྲེལ་དགོས་ནི་སྡིག་པ་ཆུ་གིས་བཀྲུ་ཡ་ཡོད་རེད། ཆུ་དེ་དེ་ག་ཟེར་གི་ཆུ་ཕལ་པ་དེ་འདྲ་མ་ཡིན་པ། ཆུ་རྒྱུག་ཆུ་དེ་འདྲ་དང་ཁྲོན་པའི་ནང་ཆུ་དེ་འདྲ་མ་ཡིན་པ། བླ་མ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་བདུད་རྩི་གིས་ཨ་ནི་སྡིག་པ་ཆུས་བཀྲུ་ཡ་ཡོད་རེད། ད་སེམས་ཅན་སོ་སོ་ལ་ལས་དང་སྨོན་ལམ་ཨ་ནི་གང་ཟག་གི་སྨོན་ལམ་ཤུགས་ཆེ་ཆུང་དབང་གིས། དང་པོ་ཕར་ལྷ་ལ་ཁྲུས་གསོལ་བྱས། ལྷ་ལ་ཁྲུས་གསོལ་བྱས་ཚར་རྒྱུ་གི་ཁྲུས་དེ་གིས་མི་ལ་ཚུར་ཁྲུས་བྱས་ཡོང་དུས་བ་ལ་ད་སྡིག་སྒྲིབ་དག་ཡ་ཡོད་རེད་བ། སྦྱང་བ་བྱས་ཡོང་དུས་དེ་ནང་བཞིན་ཅིག་བླ་མའི་སྐུ་གསུང་ཐུགས་ཀྱི་འོད་ཟེར་གྱི་བདུད་རྩིའི་རྒྱུན་དེ་བདུད་རྩི་ཁོ་རའི་བྱིན་རླབས་རྩ་ཆེན་པོ་བྱས། ད་སོ་སོ་ལ་མོས་གུས་དང་དད་པ་ཡོད་དུས་བ་ལ་སྡིག་སྒྲིབ་དག་འགྲོ་གི་ཡོད་རེད། ད་དེ་སྔགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས། བླ་མའི་རྣལ་འབྱོར་ཁྱད་ཆོས་འདི་རེད། འོ་ད་འདི་ལས་མར་མཚན་སྔགས་དེ་དེའི་མར་ཨ་ནི་མདོ་སྔགས་ཡོངས་རྫོགས་ཀྱི་ལམ་ལ་ཤར་སྒོམ་བྱེད་ཚུལ་ཟེར་ད་དེ་ཞོར་ལ་བཤད་དགོས། ད་བླ་མ་སེམས་དཔའ་སུམ་བརྩེགས་མདུན་ལ་གསལ་འདེབས། ཨ་ནི་དེ་ལས་མར་བདུད་རྩི་འབེབས་སྦྱང་བྱས། བླ་མའི་གི་མཚན་སྔགས་དེ་བསགས་ཚར་བའི་གཞུག་ལ། ད་བླ་མ་མདུན་གྱི་ནམ་མཁའ་ལ་ད་ལྟ་གསལ་བཏབ་བསྡད་པ་དེ་ག་རང་ལ། ཨ་ནི་མདོ་དང་སྔགས་ཀྱི་ལམ་ལ་ཤར་སྒོམ་བྱེད་ཚུལ་དེ་རེད། ད་དང་པོ་འཕྲལ་དང་ཡུན་གྱི་བདེ་བ་མ་ལུས་པ། གཞིར་གྱུར་མ་ནོར་ལམ་དུ་འདྲེན་བྱེད་ཅིང་། རབ་འབྱམས་སྐྱབས་ཀྱི་ཕུང་པོ་ངེས་རྙེད་པའི། བསམ་སྦྱོར་ཐར་པའི་བདེན་པ་བྱིན་གྱིས་རློབས། ཨ་ནི་སོ་སོ་ལ་འཕྲལ་དང་གནས་སྐབས་དང་། ཨ་ནི་འདས་མ་འོངས་ཀྱི་བདེ་བ་མ་ལུས་པ་འབྱུང་བའི་གནས། ཨ་ནི་ལས་རྒྱུ་འབྲས་དཀར་ནག་ཕྱིན་ཅི་མ་ལོག་པ་སྟོན་པའི་གི་བླ་མ། བླ་མ་ལ་ཨ་ནི་བསམ་པའི་སྒོ་ནས་དང་། བསམ་པའི་སྒོ་ནས་ཨ་ནི་དད་པ་རྩེ་གཅིག་ཏུ། ཨ་ནི་སྦྱོར་བའི་སྒོ་ནས་ཨ་ནི་ཟང་ཟིང་གི་མཆོད་པ་ཕུལ་ནས། ཨ་ནི་བསམ་སྦྱོར་ཐར་པའི་བདེན་པ་བྱིན་གྱིས་རློབས་ཟེར་ཏེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་དེ་རེད། ཨ་ནི་ནོར་མཆོག་བྱེ་བས་བསྐྲུན་མིན་དལ་འབྱོར་རྟེན། ཐོབ་ཀྱང་མི་བརྟན་ནམ་འདོར་ཆ་མེད་པ། དེ་སྣང་ལ་བྱ་བ་ནམ་ཡང་མི་གཡེང་བ། དམ་ཆོས་སྤྱོད་པ་དར་བར་བྱིན་གྱིས་རློབས་ཟེར་བ་ལ། ཨ་ནི་དལ་འབྱོར་རྙེད་དཀའ་བ་ཅིག་ནོར་མཆོག་བྱེ་བས་བསྐྲུན་པའི་དལ་འབྱོར་རྟེན། དལ་འབྱོར་དལ་བ་བརྒྱད་འབྱོར་བ་བཅུ་དང་ལྡན་པའི་གི་མི་ལུས་རིན་པོ་ཆེ་འདི་རྙེད་པ་དཀའ་བ་ཟེར། རྙེད་པ་ཡིན་ན་ཡང་ནམ་འཆི་ལ་ངེས་པ་མེད་པ་ཟེར་ད། ཨ་ནི་ཚེ་འདི་གི་སྣང་བ་འདི་སྣང་བྱ་བ་ནམ་ཡང་མི་གཡེང་བ། དམ་ཆོས་སྤྱོད་པ་དར་བར་བྱིན་གྱིས་རློབས་ཟེར་ད། དལ་འབྱོར་རྙེད་དཀའ་བ། དཔེ་ཡི་སྒོ་ནས་རྙེད་དཀའ་བ། དོན་གྱི་སྒོ་ནས་རྙེད་དཀའ་བ་ཞེས། དལ་བ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་འདི་ཐོབ་ཡིན་ན་ཡང་ནམ་འཆི་ལ་ངེས་པ་མེད་པ། འཆི་བ་ངེས་པ། ནམ་འཆི་ལ་ངེས་པ་མེད་པ། འཆི་བའི་ཚེ་སོ་སོ་གཅིག་པུ་འགྲོ་དགོས་པ། འོ་ད་དེ་མི་རྟག་པ། ཚེ་འདི་གི་བྱ་བ་ཚེ་འདི་གི་སྣང་ཤས་ལྡོག་རེད། ཚེ་འདིའི་སྣང་ཤས་ལྡོག་ནས་ད་དམ་ཆོས་སྤྱོད་པ་དར་བར་བྱིན་གྱིས་རློབས་གསུངས་རེད་པ། ཚེ་འདི་ཡི་འདི་ལ་ཞེན་ན་ཆོས་པ་མེད་ཟེར་ད། མ་མཐའ་ལ་ཡང་ཆོས་པ་ཟེར་མཁན་དེ་ཚེ་ཕྱི་མ་ཕན་ཆོད་ལ་བསམ་བློ་བཏང་ནས་བྱེད་དགོས་རེད་གསུངས་རེད། བཟོད་དཀའ་ངན་འགྲོའི་འཇིགས་ལས་སྐྱོབ་པའི་ཕུལ། མཆོག་གསུམ་གཏན་གྱི་སྐྱབས་སུ་ལེགས་བཟུང་སྟེ། དཀར་ནག་ལས་འབྲས་ཇི་བཞིན་བསམ་པ་ཡིས། སྡིག་སྤོང་དགེ་སྒྲུབ་ནུས་པར་བྱིན་གྱིས་རློབས་ཟེར་ཏེ། ད་བཟོད་པར་དཀའ་བ་ངན་སོང་གི་སྡུག་བསྔལ་གསུམ་ལས་གཅིག་ཨ་ནི་དེ་ལས་སྐྱོབ་པའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་། ཨ་ནི་ལས་རྒྱུ་འབྲས་ཇི་མ་ཇི་ཚུལ་བཞིན་དུ་བསྲུངས་ནས། སྡིག་པ་མི་དགེ་བ་བཅུ་སྤང་བ་དང་དགེ་བ་བཅུ་སྒྲུབ་པ་བྱེད་མཁན་དེ་ལ་སྐྱེས་བུ་ཆུང་ངུ་ཟེར་ད། སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་བསྟན་པ། སྐྱེས་བུ་ཆུང་ངུ་ཟེར་ཏེ། འགྲོ་བ་རིགས་དྲུག་གི་གནས་ནང་ལས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འཇིགས་ཤིང་སྐྲག་ལྷ་དང་མི་དང་ལྷ་མ་ཡིན་གྱི་གོ་འཕང་གསུམ་ཐོབ་ཡ་ཆེད་དུ་ལ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ་དེ་ལ། ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་དེ་བསྟན་དགོས་རེད། ད་དེ་དཔེ་ཡག་པོ་ཡོད་རེད། ད་དེ་དཔེ་ཆ་དེ། ལམ་རིམ་གྱི་བསྟན་དོན་ཆ་ཚང་ཡིན་དགོས་རེད། སྲས་མོ་བསླུ་བྲིད་བྱེད་ཅིང་ལྷ་དབང་གི། ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། མཐོང་བས་ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས། ད་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དེ་རེད་བ། ཁམས་གསུམ་འགྲོ་བ་དྲུག་གནས་གང་དུ་སྐྱེས་པ་ཡིན་ན་ཡང་ཨ་ནི་བདེ་བ་ཡོད་མ་རེད། སྲིན་མོ་བློ་གྲོས་ཀྱི་ལྷ་དབང་གི་ལྷའི་དབང་པོ་གི་སྲིད་པའི་འབྱོར་བ་རྣམས་ཀྱིས་ཐོབ་པ་ཡིན་ན་ཡང་། བློའི་ཆོས་ཅན་དུ་མཐོང་། ཨ་ནི་ཁམས་གསུམ་འཁོར་བའི་གནས་མཐའ་དག་ལ་ངེས་འབྱུང་སྐྱེས་ནས། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་གསུམ་ཉམས་ལེན་བྱེད་དགོས་རེད། སྐྱེས་བུ་འབྲིང་བྱས། ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མར་གྱུར་འགྲོ། ངང་ཚུལ་བསམས་ནས་སེམས་མཆོག་རབ་བསྐྱེད་དེ། སྤྱོད་པའི་རྒྱ་མཚོར་སློབ་པར་བྱིན་གྱིས་རློབས། ད་སྐྱེས་བུ་ཆེན་པོ་གི་ལམ་གྱི་རིམ་པ། མ་གྱུར་ནམ་མཁའི་མཐའ་དང་ཐོག་མ་སྐྱེ་བ་ཐོག་མ་མེད་པའི་ད་ལྟ་ལ་བར་དུ་ལ། དྲིན་གྱིས་བསྐྱངས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་སེམས་ཅན་ཐམས་ཅད་འཁོར་བ་ངན་སོང་སྡུག་བསྔལ་ལས་ཐར་བའི་ཆེད་དུ་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྟོང་ཉིད་རྟོགས་པའི་ལམ་གྱི་རིམ་པ་ཉམས་ལེན་བྱས་བྱས་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར། ད་སྐྱེས་བུ་ཆེན་པོ་གི་ལམ་གྱི་རིམ་པ་དེ་བྱས། རབ་བསྡམས་གཡོ་མེད་མཉམ་བཞག་མེ་ལོང་ངོས། མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་འབུམ། གེགས་མེད་བཀྲ་བའི་བྱད་ལ་ཟུང་འབྲེལ་གྱི། ཨ་ནི་རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར། ད་ག་རེ་ལབ་དགོས་རེད་ཟེར་ན། སྟོང་པ་ཉིད་རྟོགས་པའི་གི་བློ་དང་། ཨ་ནི་སྟོང་པ་མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་འབུམ་བྱས། གེགས་མེད་བཀྲ་བའི་བྱད་ལ་ཟུང་འབྲེལ་བྱས། ཨ་ནི་རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ན། སྟོང་པ་ཉིད་རྟོགས་པའི་གི་ལམ་ཞི་གནས་དང་ལྷག་མཐོང་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར། མཚན་ལྡན་རྡོ་རྗེ་འཛིན་པའི་བཤེས་གཉེན་གྱི། ཕྲིན་ལས་ཆེས་ཟབ་སྔགས་ཀྱི་སྒོར་ཞུགས་ནས། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་རྣམས། ཚུལ་བཞིན་བསྲུང་བར་ནུས་པར་བྱིན་གྱིས་རློབས་ཟེར་དུས་བ་ད། སྔགས་ཀྱི་སྒོ་ལ་ཞུགས་པ་དང་བྱང་ཆུབ་ཀྱི་སེམས་དང་དུ་བ་ཆ་ཚང་གིས་ཟེར་དུས་བ་ལ། སྔགས་ལ་ཚུལ་ཞུགས་པ། སྔགས་ཀྱི་རྡོ་རྗེ་འཛིན་པའི་བཤེས་གཉེན་དེའི་དྲིན་ལ་ཡང་ཨ་ནི་ལེགས་པར་བསམ་བྱས། ཨ་ནི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུང་དགོས་རེད་ཟེར། དབང་བསྐུར་རྒྱུད་བཤད་མན་ངག་སློབ་པའི་བླ་མ་འདི་ལ་ཨ་ནི་དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུངས་ནས་བླ་མ་བསྟེན་དགོས་རེད། གཉིས་མེད་བདེ་སྟོང་ཡེ་ཤེས་མཚོན་རྣོན་གྱིས། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི། ཡེ་ཤེས་འདི་མཚོན་ཆ་ལ་དཔེ་སྦྱར། ཀུན་བྱེད་ལས་རླུང་རྒྱུ་བ་རབ་བཅད་ནས། གྲི་ཡིས་ཐག་པ་བཅད་པ་ནང་བཞིན་གྱི། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་སྟོང་པ་ཉིད་རྟོགས་པའི་བློ་དེ་གིས་ལས་དང་། དེའི་དབང་གིས་བྱུང་བའི་སྡུག་བསྔལ་ཐམས་ཅད་ཕར་བཅད་ནས་སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཡི་ཚད་དེ་མངོན་དུ་གྱུར་པར་བྱིན་གྱིས་རློབས། ད་དེ་སྔགས་རེད། དེ་ལས་མ་ཚིགས་བཅད་གཉིས་དེ་སྔགས་ཀྱི་དེ་བྱས། ད་བླ་མ་མཉེས་ཤོས་བྱེད་ཚུལ་དེ་ད་ད་ཅི་བླ་མ་སེམས་དཔའ་སུམ་བརྩེགས་མདུན་ལ་གསལ་འདེབས་བྱེད་ཀྱི་ཡོད་རེད་བ། གསལ་འདེབས་བྱེད་དུས་བ་ད་འདི་དཔེ་གནད་འགག་ནང་གི་གནད་འགག་ཆེན་པོ་ཡིན་གསུང་གི་ཡོད་རེད། བླ་མ་དང་བླ་མ་མཉེས་ཤོས་བྱས་དེ་གིས་བླ་མ་དང་རང་སེམས་ངོ་བོ་གཅིག་ཏུ་འདྲེས་འགྲོ་ཡ་དེ་ཡིན་གསུང་གི་ཡོད་རེད། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་དགྱེས་ཞལ་བྱོན་ཏེ་རང་གི་ཚངས་བུག་བརྒྱུད། འདབ་བརྒྱད་སྙིང་དབུས་མི་ཤིགས་ཐིག་ལེ་ཐིམ། དེ་ཉིད་སླར་ཡང་ཐིག་ལེ་ཐིམ་ཟེར་ཏེ་ད། ཨ་ནི་མདུན་དུ་ལ་བླ་མ་སེམས་དཔའ་སུམ་བརྩེགས་གསལ་འདེབས་བྱེད་རྒྱུ་དེ་འོད་ཀྱི་རང་བཞིན་དུ་གྱུར་ནས་རང་གི་སྤྱི་བོ་ལས་མར་ཕྱིན་ནས་རང་ཉིད་ཀྱི་སྙིང་གའི་གི་ཨ་ནི་མི་ཤིགས་པའི་ཐིག་ལེ་སྲོག་འཛིན་གྱི་རླུང་ཕྲ་མོ་དེ་ལ་ཐིམ་སོང་བསམ་བསམ་བྱས། ཚངས་བུག་བརྒྱུད་འདབ་བརྒྱད་སྙིང་དབུས་མི་ཤིགས་ཐིག་ལེ་ལ་ཐིམ་པ་བྱས། དཔེ་དེ་བླ་མ་ཡི་ལས་མ་སེམས་དཔའ་སུམ་བརྩེགས་དེ་འོད་ཀྱི་རང་བཞིན་དུ་གྱུར་ནས་སོ་སོའི་སྙིང་དབུས་ལ་མི་ཤིགས་པའི་ཐིག་ལེ་སྲོག་འཛིན་གྱི་རླུང་ཕྲ་མོ་དེ་ལ་ཐིམ། དེ་ཉིད་སླར་ཡང་ཟེར་དུས་བ་ལ་སླར་ཡང་རང་སེམས་ལ་ཐིམ་པའི་བླ་མ་དེ་སླར་ཡང་རང་གི་སྙིང་ག་ལ་ཨ་ནི་པདྨ་དང་ཟླ་བའི་དབུས་སུ་ལ། བླ་མ་སེམས་དཔའ་སུམ་བརྩེགས་སྔར་བཞིན་ཚུལ་བལྟས་གསལ་འདེབས་བྱས། སེམས་དཔའ་སུམ་བརྩེགས་སྔར་བཞིན་གསལ་བ་ཡིས། བླ་མ་སེམས་དཔའ་སུམ་དེ་ག་རང་སོ་སོ་སྙིང་ག་ལ་གསལ་འདེབས། ཨ་ནི་ཐུབ་པ་ག་རེ་ཡོད་རེད་ཟེར་ན། མདུན་བསྐྱེད་ལ་ཐུགས་ཀའི་ཧྲཱིཿ་ཡིག་དེ་ལ་མ་ཎི་ཡིག་དྲུག་བསྐོར་དགོས་མ་རེད་བ། མཉེས་ཤུགས་བྱས་ཚར་དུས་བ་ལ་བླ་མ་ཐུགས་ཀའི་གི་ཨ་ནི་སེམས་དཔའ་སུམ་བརྩེགས་སོ་སོ་གི་སྙིང་ག་ལ་ཚུར་བསྒོམ་ཚར། དེའི་གི་ཧྲཱིཿ་ཡིག་དཀར་པོ་དེ་ལ་ཚུར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡི་གེ་དྲུག་ཚུར་བསྐོར་དགོས་རེད། ཕྲེང་བ་བསྐོར། དེ་ལས་བདུད་རྩི་གི་རྒྱུན་བབས་ནད་གདོན་དང་སྡིག་སྒྲིབ་ཀུན་སྦྱངས་ནས་ཨ་ནི་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་སོ་སོ་གི་རྒྱུད་ལ་སྐྱེས་སོང་བསམ་བསམ་ཞིག་རྒྱལ་སྲས་རྒྱལ་བའི་བྱིན་རླབས་མ་ལུས་པ་ཐོབ་ནས་སླར་ཡང་དེ་བྱས་ནས་སླར་ཡང་དེ་ལས་ཕར་འོད་ཟེར་ཅིག་འཕྲོས་པས་སྣོད་དང་བཅུད་ཀུན་སྦྱངས། སྣང་གྲགས་རིག་གསུམ་འཕགས་པའི་སར་སོང་གིས། ཁྱབ་པའི་རྣལ་འབྱོར་མཆོག་ལ་བརྩོན་པར་བྱ་ཟེར་དེ་རེད་ད། སླར་ཡང་ཕར་འོད་ཟེར་འཕྲོས། སྣོད་ཟེར་དུས་སྣོད་བཅུད་ཟེར་ལ་རོ། སྣོད་ཟེར་ཡ་དེ་འཇིག་རྟེན་གྱི་ཁམས། དེ་ད་ལྟ་ ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་དང་། བཅུད་ཀྱི་སེམས་ཅན་དེ་དག་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལའམ་ལྷ་དང་ལྷ་མོ་གི་མོས་པ་བྱེད་དགོས་རེད། ད་སྔགས་ཀྱི་ནང་ལ་ཁྱད་ཆོས་འདི་ཡིན་ཟེར་ལོ། སྣང་གྲགས་རིག་གསུམ་འཕགས་པའི་བསམ་གསུམ་གྱིས་ཁྱབ་པའི་རྣལ་འབྱོར་མཆོག་ལ་འཛུད་མ་ཟེར། སྣང་བ་གང་སྣང་བ་དེ་དག་ཐམས་ཅད་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་དང་། སྒྲ་གང་གྲགས་པ་དེ་དག་ཐམས་ཅད་གཟུངས་སྔགས་མ་ཎི་ཡི་གེ་དྲུག་མ། ཨ་ནི་ཆོས་སོ་སོའི་སེམས་ཀྱི་འཁྱེར་སོ་གང་ཡིན་པ་དེ་དག་ཐམས་ཅད་ཨ་ནི་བདེ་སྡུག་གཉིས་སུ་མེད་པའི་ཡེ་ཤེས་ཀྱི་རོལ་པ་འཆར་དགོས་རེད། སྣང་བ་ལྷ་སྐུ་གྲགས་པ་གཟུངས་སྔགས་རིག་པ་ཨ་ནི་ཆོས་སྐུའི་ངོ་བོ་ཤར་བ་ཟེར། སྣང་གྲགས་རིག་གསུམ་ཟེར། ད་དེ་དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱི་ཟེར་དེ་དང་གཅིག་པ་གཅིག་རྐྱང་རེད། སྣང་གྲགས་རིག་གསུམ་འཕགས་པའི་བསམ་གསུམ་གྱིས་ཁྱབ་པའི་རྣལ་འབྱོར་མཆོག་ལ་གནས་པ་བྱས་ནས། ཨ་ནི་ད་སྙིང་ག་ལ་ཚུར་མ་ཎི་སྐོར་རྐྱང་རྒྱོབ། དེ་ལ་ནི་དམིགས་བྱས་ད་མ་ཎི་བགྲང་དགོས་རེད། མ་ཎི་པདྨེ་ཧཱུྃ་ཟེར། མ་ཎི་བགྲང་དུས་བ་ལ་ད་བྱ་རྒྱུད་ལ་མ་ཎི་བགྲང་སྟངས་སྔགས་བགྲང་སྟངས་དེ་གཉིས་ཡོད་རེད། མལ་གནས་ཀྱི་རྣལ་འབྱོར་དང་སྒྲ་གནས་ཀྱི་རྣལ་འབྱོར་ཟེར། ད་བླ་མ་སེམས་དཔའ་སུམ་བརྩེགས་སོ་སོའི་སྙིང་ག་ལ་ཚུར་ཞུགས་ནས་གསལ་འདེབས་ཤོར་བ། ཨ་ནི་མ་ཎི་ཡིག་དྲུག་གི་ཧྲཱིཿ་ལ་མ་ཎི་ཡིག་དྲུག་སྐོར་ཤོར་བ། སྐོར་ཤོར་དེ་ལས་མེ་འབར་བྱས། མ་ཎི་ཡིག་དྲུག་དེ་ལས་མེ་འབར་བྱས། དེ་ག་རང་ལ་སེམས་དམིགས་པ་གཏད་བྱས། མ་ཎི་བགྲང་ཡ་གཅིག་ཡོད་རེད། མལ་གནས་ཀྱི་རྣལ་འབྱོར་ཟེར། གསང་སྔགས་མལ་གནས་དངོས་གྲུབ་སྟེར་ཟེར། ད་དཔེ་བྱིན་རླབས་ཆེན་པོ་རེད། ཡང་མིན་ན་སྒྲ་གནས་ཟེར་དེ་བྱེད་དགོས་རེད་ཟེར་ལ། སྒྲ་གནས་ཟེར་དུས་བ་ལ་ད་སོ་སོ་གི་བགྲང་ཡ་གི་མ་ཎི་དེ་སོ་སོ་ཨམ་ཅོག་ལ་འཁོར་ཚད་བྱས་ནས། ཁམས་གསུམ་འགྲོ་བ་རིགས་དྲུག་གནས་གང་ཡིན་པ་དེ་དག་ཐམས་ཅད་ཀྱི་འཇིག་རྟེན་ཁམས་ཀྱི་སྒྲ་ཇི་སྙེད་མཆིས་པ་ཐམས་ཅད་གཟུངས་སྔགས་མ་ཎི་ཡི་གེ་དྲུག་པའི་གི་སྒྲ་ལ་མོས་བྱས། དེ་སུས་ཐོས་པས་ན་འཁོར་བ་ངན་སོང་གི་སྡུག་བསྔལ་ལས་བྲལ་དུ་ཡོད། འོ་ད་དེ་འདྲས་ཀྱི་བསམ་བློ་བྱས་ཏེ་ད་གཟུངས་སྔགས་མ་ཎི་ཡི་གེ་དྲུག་པ་འདི་ནི་གང་ནུས་ཅི་ནུས་བྱེད་བྱེད་བགྲང་བྱས། ཨ་ནི་བདུད་རྩི་འབེབས་སྦྱང་དུ་བ་ཡང་ནས་ཡང་དུ་བྱེད་དགོས་ཀྱི་ཡོད་རེད་གསུང་གི་རེད། ད་བླ་མ་སྙིང་ཞུགས་བྱས་པ་ཟེར། ད་དེ་བྱས་ཚར་བའི་གི་གཞུག་ལ་ཨ་ནི་ཡིག་བརྒྱ་དེ་མར་བཏང་། ཨ་ནི་དེ་ཡིག་བརྒྱའི་གི་མཐའ་ལ་ཨ་ནི་ཤིས་བརྗོད་དང་བསྔོ་བ་སྨོན་ལམ་དེ་བྱས་རེད། ཨ་ནི་དེ་འདྲས་མར་བྱས་བྱས་ཨ་ནི་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་མཇུག་རྫོགས་འགྲོ་གི་ཡོད་རེད་གསུངས་ཡོད། ད་དེ་རེད། ད་གཙོ་གཙོ་དེ་དེ་ལྟར་གསོལ་བ་འདེབས་པའི་བླ་མ་མཆོད་མ། རང་གི་སྙིང་ག་ལ་མར་ཐིམ། ཨ་ནི་སོ་སོ་གི་ལུས་ངག་ཡིད་གསུམ་ཕྲ་མོ་དེ་ལ་ཕར་ཐིམ་སོང་བསམ་པ་བྱེད་དགོས། ད་སྙིང་གའི་མི་ཤིགས་པའི་ཐིག་ལེ་ནང་གི་ལུས་ངག་ཡིད་གསུམ་གཟུང་འཛིན་རླུང་དེ་ལ་རགས་པ་དེ་ལ་ཐིམ་སོང་བསམ་བློ་བཏང་ཡོད་མ། ད་སོ་སོ་ཁ་གྲག་དེ་ཡ། གཟུགས་པོ་དེ་དང་སྐད་ཆ་བཤད་དེ་དེ་དང་བསམ་བློ་རགས་པ་དེ་ལ་ཨ་ནི་བླ་མའི་སྐུ་གསུང་ཐུགས་གསུམ་ཐིམ་སོང་བསམ་ན་འགྲིག་གི་ཡོད་མ་རེད། ཕྲ་མོ་དེ་ལ་ཐིམ་པ་བྱེད་དགོས་རེད་གསུངས། དེ་ལས་ཕྲ་མོ་ཨ་ནི་སླར་ཡང་དེ་བླ་མ་སེམས་དཔའ་སུམ་བརྩེགས་སྙིང་ག་ལ་གསལ་ཏེ་ཧྲཱིཿ་ཡིག་ལ་མ་ཎི་ཡི་གེ་དྲུག་མ་འོ་བསྐོར། ད་མ་ཎི་ཡི་གེ་དྲུག་མ་དེ་ལ་དེར་བ། སྦྱང་གཞི་འགྲོ་བ་རིགས་དྲུག་ཨ་ནི་སྦྱང་བྱ་ཉོན་མོངས་པ་དྲུག་སྦྱོང་བྱེད་ལམ་ཕ་རོལ་ཏུ་ཕྱིན་པ་དྲུག་ཨ་ནི་སྦྱངས་པའི་འབྲས་བུ་རྒྱལ་བ་རིགས་ལྔ་རིགས་དྲུག་ཟེར། ད་དེ་འདྲའི་གི་བསམ་བློ་བཏང་། ད་གཙོ་གཙོ་མེ་ཡར་འབར་བསྡད་ཡོད་དེ་བསམ་བློ་བཏང་ན། བསམ་བློ་ལ་ཨ་ནི་ཅིག་འཁོར་བསྡད་པ་དང་སེམས་ལ་ཞི་གནས་མཐིལ་འགྲུབ་འགྲོ་གི་རེད་གསུངས་པ་རེད། རྩེ་གཅིག་པ་གི་ད་མ་ཎི་ཡི་གེ་དྲུག་མ་དེ་ལས་འབར་ཡ། ཡང་མིན་ན་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ཨོཾ་དཀར་པོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ཨ་ནི་དཀར་སེར་དམར་ལྗང་སྔོ་བ་ཟེར་དེ་འདྲས་ཀྱི་ཁ་དོག་ལ་བསམ་བློ་བཏང་ནས་རྒྱལ་བ་རིགས་ལྔ་གི་ཚོགས་འདུ་བྱས་ནས་བསྒོམས་པས་ན་ཨ་ནི་མ་ཎི་བགྲངས་ན་འགྲིག་གི་ཡོད་རེད། འོ་ད་དེ་བླ་མ་སྙིང་ཞུགས་བྱས་པ་ཞོགས་ཀས་བླ་མའི་རྣལ་འབྱོར་འདི་ཕར་ཐོག་ལ་སྐྱོར། ད་ལྟ་མ་ཎི་བགྲང་ས་དེ་ཕར་ཐོག་ལ་སྐྱོར། བླ་མ་སྙིང་ཞུགས་བྱས། ཨ་ནི་སོ་སོ་ལ་དུག་ལོག་གང་གོན་པས་ན་ཡང་བླ་མ་ལ་ན་བཟའ་ཕུལ་བ་ཆགས་འགྲོ་གི་ཡོད་རེད་གསུངས་པ་རེད། ཉི་མའི་གུང་ལ་བཟའ་བཏུང་ག་རེ་བྱས་པ་ན་སོ་སོའི་བླ་མའི་སྙིང་ག་སྙིང་ཞུགས་བྱས་ཏེ་འཇོག་གི་བླ་མ་དེ་ལ་མཆོད་པ་ཕུལ་གི་ཡོད་བསམ་བསམ་བྱེད་དགོས་རེད་གསུངས་པ་རེད། ད་དཔེ་དེ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད་ཟེར། ད་རང་སེམས་སངས་རྒྱས་དེ་བསྒོམ་པ་ཟེར་དེ་ད་འཕོ་བ་མཆོག་ཏུ་གྱུར་པ་དེ་ཡིན་གསུངས་པ་རེད། ད་འཕོ་བ་ནང་ལ་འཕོ་བ་མཆོག་ཏུ་གྱུར་པ་དེ་ད་ཤི་ཁ་ལྷ་ཁ་ལ་དེའི་བསམ་བློ་དེ་འཁོར་ཐུབ་སོང་ན། ད་སྐྱེ་བ་ཕྱི་མ་ལ་མི་ལུས་ཀྱི་མི་ཚེ་མི་ལུས་བཟང་པོ་ཅིག་ལེན་པ་ལ་ད་ཐེ་ཚོམ་སོ་གཉིས་རྐང་གཅིག་ཡོད་མ་རེད་གསུང་ཡས་ད་གནད་འགག་དེ་ཐུག་བསྡད་ཡོད་རེད། ད་འདི་ད་ལྟ་བློ་མང་པོ་སྦྱང་དགོས་དང་ཞོགས་ཡར་ལངས་པ་དང་བྱས་བྱས། ཨ་ནི་ཉི་མའི་གུང་ལ་མ་ཎི་བགྲང་། དེའི་བར་དུ་ལ་ཁ་འདོན་གཞན་དག་དེ་གྱད་བྱས། ཨ་ནི་དགོང་དག་ཡིག་བརྒྱ་དེ་དང་དེ་ལས་མར་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་ཤིས་བརྗོད་དེ་འདོན་ཤེས་པས་ན་ད། དེ་རིང་ཉིན་གང་གི་ཁ་འདོན་དགེ་སྦྱོར་ཐམས་ཅད་ཨ་ནི་བླ་མའི་རྣལ་འབྱོར་གྱི་ནང་དུ་འདུས་པ་ཟེར་ཏེ་ཆགས་བསྡད་ཡོད་རེད།